འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་ཡང་another Monday ལ་ཅོ་ཨ་ནི་ཁོ་ཅིག་གོང་ས་རེད། ད་དུང་Planet Rock ཡིན་འདི། Now I Planet. ཁོང་ག་ལ་ཁོ་ལ་ཉུང་བ་ལ་བཟོས་མེད་ལེན་མ་ང་ལ་ཡོ། ཇོ་ཁ་ནི་ཁོང་གི་དང་པོ་ནེ་དུ་ལ་ར་ནི་ང་ཚོ་ཞོ་གཉིས་ལྟ་འོ་ལ་རེད་ཡོ། ཞོ་གའི་ད་ང་དང་པོ་ཁ་ལག་ལྷག་མ་ཟ་ཡིན་པ་break. ཁོ་རང་ག་སྐོར་ར་གཞན་པ་ཅིག་ཟ་ཡིན་ན་ནི་ཟ་མ་ཟ་ཡོ། རྔན་པ་རོ་ཅིག་ཟ་bread ཁ་ལ། French གི་bread མངར་མོ་རོ་ཟ་ཟེར་ཡ། ཨ་ནི་ང་གཉིས་ཚུར་ལེན་ཡ་ར་ཇ་མ་བཟོས་འོ་ལེན། འབྲས་ངས་བཙུགས་ཡིན་ར་ཇ་མ་བཏུས་ཁོ་ཙོང་ཊ་མ་ཊར་བཏུས་བྱས་ནས་ར་ཇ་མ་སི་ཊི་ཀན་བཞག་ཡོད། དགོང་དག་ཁ་ལག་ངས་བིན་ཌི་ཆུ་བཤད་ཞིག་རྒྱག་དེ་སྐམ་པོ་བཟོས་ཡོད་པ་ཡང་ཁོ་བིན་ཌི་ཡ། ཡག་པོ་བྱས་ནས་སྐམ་དགོས་ཕྱི་དགོས་ཡོད་མེད་ཧ་གོ་གི་མི་འདུག་གོ། ངས་བིན་ཌི་བྱས་ནས་ཕྱི། ཁོ་ལ་གཏུབ་བཅུག་ཡིན་པ་དེ། ཁོ་ལ་བིན་ཌི་གཏུབ་བཅུག་ཡིན་དེ་དགོང་དག་ཁ་ལག་གྲ་སྒྲིག་རེད། ཁོ་ལ་ཨ་ཊ་བརྫི་བཅུག་ཡིན། ང་assistant མ་ཁྲིད་ན་ད་ཁོ་ལོག་བ་སར། ད་གཏོང་དུ། དུས་ལེན་པ་ཡིན་ན་ཤ་ཤེད། འོན་ཏེ་ལ་འོ། ང་ཡག་པོ་རོ་ཤ་ཡོད་དུ་ས། ཨང་གེ། ཡག་ཡག་པོ་རོ་ཤ་ཡོད་དེ། ཨ་ཡ། ཅོག་དུ་ཨེ་རི་ཡ་དེ་ཡང་ཨང་གེ། མ་ས་ཡི་མ་ད་ཡ། ཀོ་སི་ཊི་མང་དྲགས་ར་ཚབ་ཤ་འགྲོ་གི། དེ་ལ་ཡ་ད་ཁ་སང་ང་ཚོ་མེ་ལ་ཚོ་ད་རིང་ཉི་མ་ལ་སི་རེད་ཡ། ང་ད་རིང་མེ་ལ་དེ་འགྲོ་ར། མེ་ལ་མིན་སྟ་སྙིང་འབྲུམ་དང་དེ་སོང་ད་ང་ཁོ་ཅ་ལག་ལྟ་ཡིན་ལ་སི་ཡ། འོན་ཏེ་སྐོར་ར་རྒྱབ་པ་ནི་ཨོ་ཤང་ཡང་། ཚེ་ཉོ་ཉོ་བྱེད་ཀྱང་ཡིན་ལ་སི་མི་འགྲོ་ལྟ་ཡིན་ན་ཁྱོད་ཚོ། ཚེ་ཉོ་ཡོད་མ་རེད་ཡ། ད་ཚེ་ཚོ་ན་ཡ་ཚེ་ཚོ་ཤ་ནི། ཚེ་ཉོ་དྲན། ང་ཚོ་སྙིང་འབྲུམ་འགྲོ་རེད་སྙིང་འབྲུམ། སྙིང་འབྲུམ་ཅ་ལག་ཉོ་ཡ་ཚོ་ང་འགྲོ་རེད། ང་ཚོ་ཁོ་ཡ་རྒྱལ་བ་ན་ལོ་དང་པོ་ན་ཡིན་ནི་ལག་ཆི་ས། ང་ཚོ་ད་རིང་རེས་ཆི་རན་པ། རྒྱལ་བ་ག་འདྲ། རྒྱལ་བ་ཅི་ཡོང་བ་དེ། ཅི་ཡིན་ཟེར། དང་པོ་ཨང་ཅི་ངའི་ཞོ་ཉི་ལྟ་ཡ་ག་ཅི་པོན་ཅན་པ། ནང་ནང་ད་ཉར་སོས་རང་ཉིད་ལང་གི་མི་འདུག་ད་བའི་ཁ་ལག་སྤྲད་དུས་ཚོད་མ་རེད་ན་སྨན་ཁང་ཨེ་པོ་མེན་ནི་ཀན་སལ་བླངས་པ་དང་། དེ་ལ་ཁ་ཡོད་ད། དེ་ལ་ཁ་ཀིཌ་ནི་ཡོད་རེད་ག་རེ་ཡོད། དེ་ངའི་ལས་ཡོད་ད་ལྟ་ཡང་ངའི་ཁོ་ལ་ཁོ་ཁ་ཉན་གོ་མ། གལ་སྲིད་ཁྱོད་ཚོ་རྒྱ་མི་སང་ཡིན་ནས་རེད་ལས་ཧ་ཆི་ཡོད་ནས་སྡུག་ཅག་དཔེ་ན་ན། དགོངས་པ་ཞུས་མི་ལ་བསམ་བློ་བཏང་བ་མ་རེད་ད་ཡ། ཁོ་གཅིག་པུ་ལྷག་གི་རེད་འགྲོ་ད། ངའི་ཀོ་ལིག་ལས་ཀ་གཅིག་པུ་ལ་ཡང་སྐད་ཆ་ཁ་ནས་སང་ར་ནི་སེམས་ཀྱི་ཁོང་འདི་བྱེད་མི་འདུག་ཡ། འོ་འདི་ང་ཕྲུ་གུ་ཡོད་ཤོར་ཁུ་འདུག་ཡ་ཁོ་མི་འདུག་ཡ། ངས་ལ་ཡ་ནི་སོ་སོ་པོ་ད་ཁོ་མ་ཡ་ན་ནི་ལས་བྱེད་ཀྱི་འདི་གོ་གི་ད། ཨེ་འདྲ་རེད་ཧའོ་སེ། སོ་སོ་པོ་ངས་ལག་པ་ཡེངས་ང་ན་ནས་ཨ་སྒོམ་དང་པོ་ཉི་མ་ཡང་ལས་ཀ་བྱེད། ང་ནི། སི་ཏི་ཀོན་རྒྱ་མ་ས་ནི། མེ་སེ་ཡིན་པས། མེ་ཁ། མེ་པར་ད། སི་ཏི་དྲུག་བདུན་ཞིག་རྒྱ་ལ་སོ་སི་ཏི་བརྒྱད་དགུ་རྒྱ་ཟེར་ཁ་ལོ། ཁ་ཡིན་ན་ངའི་ར་ཇ་མ་འདི་ཡོད་བང་ཡོད་མ་ངེས་ནས། Oh my god ཁ་ལག་བཟོས་མ་ཤེས་ལ་འོ་འདི་ཡོད་ཐབ་ཚང་ནི་མཉམ་དུ་བསྡད་འོ། གཞན་པ་ང་ལ་འོ་ས་ར་ཇ་མ་ཁ་ཆ་སྤྲད་རེད། འདི་ངས་ལ་ཁ་འདི་ལང་ལེ་ངས་ཁ་ལ་སི་ཏི། འོ་འདི་དུས་ར་ཇ་མ་ཁ་ཆ་ར་ཇ་མ་ཅག་ཐུང་ང་ཅི་རོ་འདི་དུས། ཧོ། འོ་འདི་ཚོས་ཚར་འདི་ཚོས་ཡོད་མ་རེད་ད། ད་འདི། ང་མཉམ་ཟས་ར་ཁ་ལ་སྐད་ཅིག་པུ། ད་འདི། ཉུང་དུ་ཟས་ར་མ། ཤེས་ཤེས། ཁ་ང་གཅིག་པུ་ཆེད་དུ་འགྲོ་མ་རེད་ད་འདི། ད་ལྟ་ཁ་ལག་རེད། ལན་ཆི་སོན་ནི་བི་ཛི་རེད་ཤག་སི་ཊི་ཀུ་ཀར་མང་ཞིག་རྒྱག་དགོས་རེད་ཡ། ཨ་ཡོ་ཡ་ཐང་ཆད། ནི་ཁ་ལག་ཁར་ཁར་ཟ་ཡ་དོན་ར་ཤན་བསམ་བློ་བཏང་དགོས་ཁྲ་བོ་ཡ་ཁར་ཁར་ཟ་འོས་མེད། ཡིན་ཅག་ཁ་སང་ཝི་ཀེན་འགྲོ་ལེ་ན་ཏག་པ་ཅག་ནང་ལས་དགོས་རེད་ཡ། ཉེ་ག་ཅིག་ཕོ་ཤུབ་དང་ལྕགས་དར་ཚང་མ་ཅན་ཆི། ཌིབ་ཀི་ལི་ནིང་འགྲོ་ལས་ཀ་བྱེད་བྱེད་པ་ནང་ལེ་ན་ད་ཡིན་ཅག་ལས་འཛོལ་མི་གི་རོ་ཇུར་གཙང་མ་བཟོས། ཁྱེད་ཆ་དོག་ཅིག་རྒྱ་ཐབ་ཚང་ཚང་མ་པོག་ཏེལ་འགྲོ་རེད་ད། ཨ་ཅེ་ལན་ཏག་པ་ཌིབ་ཀི་ལི་ནིང་འགྲོ་རེད་ཡོད། ཁ་ལག་ཞིམ་པོ་ཞིམ་པོ་ཟས་ར་སོ་ལེ། ང་ཡིན་ཡ། མེ་ལ་ཏག་བྲོས་ཡིན་ད་ཡོ། ཁ་ཅི་ཤ། ལེ་མེ་ལ་ཝི་ཀེན་མ་བྱོན་མ་རེད་ལེ་མེ་ལ་ལ་ལེ་འདི་རེད་ཧ་ར། སྙིང་དྲུང་དང་མེ་ལ་གཉིས་ཀ་ཚོ་ཡོད་རེད་ཡོ། Normally ཡ། Friday Saturday Sunday གཅིག་པུ་གོ་པི་ད་ནོར་མ་ལི་ལོ་ལ་ཐེངས་མ་གཅིག་བྱེད། ཁ་སང་ང་ཚོ་ལྟ་ཡིན་པ། ངས་ཉི་མ་གསུམ་རང་རེད་ལིན་ད། ཡ་བླ་མ་ཡིན་ནས་ཡ་བྲིས་རྒྱུ་ཡིན་དུས་བྲིས་ཤག་ཏ་རིག་1་ནས་ཏ་རིག་9་དག་ལ་བྲིས་ཤག་བོར་ཌི་ལ། ཨེ་བསམ། ཨ་ཅག་ང་ཚོ་ལ་ཡིན་ད་དུས། ཅོག་ས་སྙེ་མ་ཉི་མ་གསུམ་རང་གསུམ་བྱེད་ཀྱི་འདུག་བསམ་སོང་ཡ། ད་ལོ་ཡག་པོ་བྱེད་ད་ལིན་ད། ཁོ་ལག་པ་ལ་དེ་ལྟར་སྙིང་དུམ་ནས་ཞུ་ངེས་ལ་ད་ཅ་ལག་ག་རེ་གྱིས། ནང་ཅི་དུ་མར་ད། ཨའི། ད་དུ་པོ་དེ་དང་། ཏོག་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 ང་རུམ་ན་དེ་སྐུ་ར། ཁོ་མོ་ཏོ་དང་འབྲུག་ཏོག་ཏོག་ཨ་མ་ལེ་དུས་ང་ཡོང་ཤ་མཉམ་དུ་འགྲོ་རེད། ཨ་ཡོ། ང་ཡ་གཟུགས་པོ་ཡག་འདུག་རེད་ད་ཁོ་མཉམ་འགྲོ་ར་ཁོ་གོམ་པ་མགྱོགས་ཤིག་འདུག་མགྱོགས་ཤིག་འདུག་ཡ། སྐད་ཆ་ཆེ་ཐུང་མི་འདུག་ ཙི་ཙི་རུ་གོམ་པ་རྒྱག་ཡོད་ལས་ཡོད་དུ་ཙི་ཙི་རུ་རྒྱག་དང་། དེ་ནས་དེ་བཞིན་སྐད་ཆ་བྱས་དོ། ད་དུ་དུ་ཤི་རྒྱོ། ཉི་མ་ཉི་མ་མི་འགྲོ། ཧ་གོ་ད་ཕྱིན་ནས། ཉི་མ་ལས་དོ། ང་གང་པུ་ར་ཕ་ཡིན་བ་རྒྱབ་པུ་ར་བྱས། ཝེ། བཱའི་བཱའི་ལས་ཡིན་ད། བཱའི་བཱའི་ལ་ད་ལབ་དགོས། ཁྱོད་ར་ཁྱོང་ད་ལབ། ང་ཁྱོང་ང་ཁྱོང་ཡོད་མ་རེད་ད། བཱའི་བི་ཇུ། འདི་མོ་ཊ་ནང་རང་བཞག་ལ། ད་དེ། ཁོ་ཅག་ཏུ་གོ་ཏོས། ཨོ་ནོ། ད་དེ་ཁོ་ལེས་ཏྲ་ཏུ་ག་འདི། དེ་ལ་དེ་ཀི་སི་མ་ཆི་སི་ཤུ། ད་ད་ཙི་པོང་གི་ཆ་ཤ་ལའི། མི་རྒྱོ་འགྲོ་ནི་ལེས་སོ་ལའི། ད་ངས་ཏྲ་ཏ་ཡང་ཤ། ཏྲ་ཏྲན། དེ་ངས་ཡོང་པ་ང་ཏང་མེ་ཏོག་ཏ་པན་ལམ་པ་པླང་ཊ། ཉོབ་ཆ་ཚ་ཚ་ཉོབ་ཆ་ཚེ་ཉོ་ག་ལེ་སྐད་ཆར་ད་ཚེ་ཤོ་ཤུ་ཉེ་མེ་ཁ་ལེ་ན། ཕ་ཡིན་ས་ཟླ་བ་ར། ཨ་ནི་ཊུས་ཌེ། ཝེ་ནས་ཌེ་ང་ཕེ་ར་ཨ་ཅག་ནང་འགྲོ་ཡིན་དེ་ནི་བྱས་བྱས། ན་ཨ་ཅག་ཨ་ཅག་ནང་དེ་ག་གྲོགས་གསུམ་ཟ་འོང་ཅི་ནས། ད་རིང་ངའི་མེན་ར་ཤན་འདི་དེ་ངས་བཙོང་ར་མ་ར་ནང་མི་འདུག་འདི་ད་ཉོ་ཡོད་ར། ཤིང་ཏོག་ཁོ་ར་བྱེད་མཁན་སོང་ད་ཤིང་ཏོག་ནང་ལེན་བྱས་ད་འདོད། ཁོ་ལས་ཀ་ནས་བྱས་ཡིན་བྱས་ང་ཚོ་ཀོ་ལེག་རྙིང་པ་གིས་ང་ལ་ཤིང་ཏོག་རོགས་བསྐུར་ཤག་ནི་ང་ནང་ལ་ཡང་མི་ཐུག་ག་ལེན་མང་པོ་ད། ཤིང་ཏོག་དང་ཇུས་ད་སྙོམས་པ་རོ་དུ་ཡ། ཨ་ནི་ཚང་མ་ཐུགས་རྗེ་གནང་ལན་ཡ་ཡ་ཀབ་ལིན་འདི་གི་རུ་ཆེ་ཆོ། ཨ་ནི་ཤིང་ཏོག་འཛིན་ཡོད་མེད། ཧ་ཅི་མ་ན་གེ་ལིན་ཏག་ཏུ་ཚོགས་པ་ཆ་ཤ། ཨོ་ཆེ་མི་འདུག་ད། ཨ་ལ་ས་ཤི་མ་ལ་ནམ་ཤག་ཁྲིག་སར། ཨ་ཅེ་ལེ། ཞུ་ད་ཆི་མ་ར། ང་ནི་ཧེ་པི་ནིང་ཨེ་རི་ཡ་གོ་ཡ། ཨ་མ་འགྲོ་རེད་ཧ། ཅི་ག་ཆུ་ལོ་འགྲོ་གོ་ནང་ཁ་ལོ་རེད། ཅར་དི་བ་རོ་མི་བན། ད་ནོ། གོ་མེ་ཡ། ད་ཡ། ད་སི་ཊའིལ་ད་གོ་སི། ད་ལེ་དེ་སར་ཡ། ཨོ་ཡ་འདི་ལ་ཧོ་ད་ང་འདི་འདྲ་ང་། ཁྱེད་ཀ་ཕྱི་ལ་འགྲོ་ཡི་ཚར་སོང་། ང་ཅིག་ཕོ་ཊོ་ཨབ་ལ་ལུས་ཅིག་ལེ་རོ་ཡ། ཟླ་བ་གཅིག་གསུམ་རོ་ཡ་ན། ཁོ་དུས་རེ་གི་ལ་ཡ། ཟླ་བ། ད་དེ་བེན་ཌི་བག་ལེབ། ང་ཡ་ཁ་ལ་ས་ད་ཅི་ཕོན་མ་ཡིན་པ། དྲི་མ་ཅི་ཏིང་ངེ་ཤོ་པེ་ཊི་གཉིས་པར་བེན་ཌི། ཡོད་ཤི་མི་ཤ་བེན་ཌི། མ་ས་ལ་མང་པོ་ཡོད་མ་རེད་ད། ཇི་ར། ཏེས་ཀོ་རི་ཨེན་ཌར་པའུ་ཌར་ཏེས། ཧལ་དི། ཚ་ཡོད་ཉུང་། ཡོད་ཤི་མི་ཤ་ཤ། ནི་ཡ་ཅི་ཨ་མ་རེ་སི་པི་རེད། ཤི་མ་ཉི་མ་བེན་ཌི་འགྲོ་གོ་མེད་ཨ་མ་འདི་བཟོ་སྟངས་རམ་ནི་ཞིག་ཡོད་ཤི་མི་ཤ་སི་ཡ། ཨ་མ་ཞེས་སུ་བེད་དུ་བཏགས་པ། ཨ་ཅག་ཁ་ལ་ལ་ཨ་ཅག་ཁ་ལ་ཡི་ཟེར་ལ་ཙམ་ལ་ཨ་མ་གྲོགས་གཅིག་པ་སང་འགྲོ་ལི་ཧྲི་ཡོ། ད་འདི་ཨ་མ་གཅིག་པ་སང་འགྲོ་ལི། ཨ་མ་ཞེས་ནས་ཏེས་ཅིག་ཁ་ཚ་ཡོད་རེད་ཡ། བག་ལེབ་ཡག་པོ་རྒྱག་ཤོག་ཚོགས་སུ་བག་ལེབ་གཉིས་ཟིན། ནམ་ཡིན་བག་ལེབ་གཅིག་མ་ཟིན་མེད་ད་ཡ། ད་ཁོ་རང་ཆེད་དུ་སུའི་བག་ལེབ། ཤ་བཀྲ་དེ་ཤོ་ཡ། ན་རེད། ང་ཚོ་བྱས་ལ། བག་ལེབ་གཅིག་ཤི་ན་ཨ་རེ་ཙི་བཅོས་ཧོམ་སི་ཏན་ད་ཟ་ཡིན་ཆེད་དུ། ཟ་ཡིན་ཤ་ད་རང་རེད། ཤིང་པའི་ཆུང་སོ་ཁ་ལག་ཁོང་གི་ཁ་ལག་རེད་ལེ་གང་ཞིག་བིན་ཌི། གླང་ཤ་སི་ཊེག་ར། བྱ་ཤ་ཤིང་པའི་ཕ་ལེ། ང་དེ། པེ་གང་གང་གཉིས་ཟ་ཡིན། Hi, it's a new day. ཏང་ད་ཡོ། པི་ཛ་བཟོས་ལ་ཊོ་མེ་ཊོ་པེ་སི་བཟོས་ཀྱི་ཡོ། ཊོ་མེ་ཊོ་གཉིས་ཡང་ཆུ་ནང་བོའིལ་བྱེད། དེ་ལ་ཨོ་ལིབ་ཨོའིལ་མཉམ་དུ་བཀྲ། དེ་ག་ལ་ངའི་ཨོ་རི་གེ་ནོ་ཡིན་པ། སྒོག་པ། སྒོག་པ་གཉིས་ནོ་ཡིན། དེ་ག་ཡར་ཏེས། སོ་ད་ངས་ཡ་དང་པོ་ཡ། དེ་ཙག་ཅིག་ཏིང་ཡོད་ཡིན་པ། ནང་ལ་ཨ་ཏྲ་ཕི་ན་ཡག་པོ་ད་ཡོད་ད་ཡ། དེ་ལས་ལྷ་སར་བསམས། དེ་ས་ད་ཡོད་ཀྱི་རེད་ན། ན་དེ་ཞིག་ཡིན་སྲིད་ལ་མང་ང་ཡོད་ཀྱི་རེད་ན་མ་རེད། But once in a blue moon ལ་ཡ། ཅི་ད། སོ། ང་ཡ་སུ་ཡ་དྲག་པོ་གོ་ཡ། སང་ག་ན་ལའིཀ་འདས། ཊ་མ་ཊ་པེ་སི་ཡ། ད་འདི་འདི་དངོས་གནས་པིའུ་རེ་བཟོས་འོ་ཁ་ཐོ། པིའུ་རེ་བཟོས་འོ་ཁ་མི་འདུག་ཤུགས་མི་འདུག་ཡ། སོ་ལའིཀ། ང་རང་རང་ཟ་ཡ་ར། དེ་བྱས། ངའི་ཅ་ལག་དེ། དེ་སི་ཝེ་མར་ད་ལོ། དེ་ཤིམ་ལ་མིར་ཆི་ནི་སི་ཝེ་སོབ་ད་རུ་ཞིག་ད་རྒྱག་པ་ཆེན་པོ་ཞིག་འོན་དེ་རེད། ཁན་ང་ཤིམ་ལ་མིར་ཆི་གོ་ཡ། ཤིམ་ལ་མིར་ཆེ་དྲགས་ཤིག་མེད་ན། མཛོ་ནི་མ་རེད། ང་རུ་ཡི་ད་དེ་ཅི་ཀན་དེ་ཆེ། པི་ཛ། པི་ཛ་ཅིས་ཉོས་པ། དེ་ཨི་མོན་ཏལ་ད་མོ་ཛ་རེ་ལ་རེད་ཤག་དེ་ཁ་གང་སྟེ་དང་། ཁ་སང་ནི་ཅིས་ཆེ་ས་ནི། པ་ནིར་ཟ་ན་འགྲིག་གོ་ལོས་དང་། པ་ནིར་ནོར་མལ་ཅིས་མ་རེད། So that's why. དེ། ད་ཅིག་ཡོད་འདི་གཅིག་པ་གཅིག་སང་ས་ས་ཀྱང་ནང་ལ་འདུག་ས་ཨ་མ་ཡོད་དེ། ཨ་མ་ཡོད་རེད་ད་ག་ར་ཨ་མ། དེ་ངས་ཅིག་སྒོ་ང་ར་པ་ཁྱེར་ཡིན་པ། ཨ་ནི། དང་བ་ཉལ་ཡོད། འོ་ཤང་འདི་ནི། དེ་མོ་ཤོག་གི་ར། འདི་ཁ་ཡོད་ལ་འོ། ངས་ནས་ད། ཨོབ་ཤན་མ་ཕྱིན་ཡར་ངེས་ཀྱི། ཅེ་རི་ཊོ་མེ་ཊོ་ཉོས་ཡིན། ཨ་ནི། ལེ་ཊིས་ཉོས་ཡིན། ས་ལཌ་ག་ཅིག་ཡ། And then ཤུ་བུག་སེལ་ཉོས་ཡིན། མི་ནི་ཤུ་ཡོ། ཨ་ནི་དང་པོ་རང་འདི་ཉོས་ཡིན། པ་ལག་སོ། ང་དང་པོ་ཁ་བཏང་ཡིན་ཐུབ་ལ་ན་ང་ཅེ་རི་ཊོ་མེ་ཊོ་བཏང་ཡིན། ཁ་ལ་ཉི་མ་དྲུག་རྗེས་ལ་ནི་སྐྱེ་འགོ་བཙུགས་ལ་ཡིན་ཐུ་ཡོ། ལབ་དུས་ལ་ཡིན་ཏེ། Not tomato and ཟླ་བ་གསུམ་གཅིག་ན་སྐྱེ་ཡོད་ཟེར་ཧ་མ་སོང་། Let's see. གཅིག་ཚ་ས། ད་ངས་གཅིག་གར་ཁྱེར་ལ་གོ། ད་ལྟ་རང་ངས་ཤིམ་ལ་མིར་ཆི་འགྲོ་ཞིག་ད། འོ་འདི་ལ་ཞུ་གྲུ་གཏོང་ས། ངས་གྲུ་ནས་ཡིན་པ། གྲུ་ཐུང་རེད། Let's see. ད་དེ་ནེགསི་ཊོ་མེ་ཊོ་ཚ་ས། ཨམ་སི་ཏང་ཊ་རའི་བྱེད་འགྲོ་སྟེ་ང་ག་ཚོད་མགྱོགས་པ་སྐྱེ་ན་ཉན་ས་རེད་ལས་ཆོག་ཅིག་མང་པོ་དགོས་དེ་ན། ཡ་ཚ་སེ་འདི་བྱས་ནས། ཊོ་མེ་ཊོ་འདི་མེ་ཡོ་འདི་དེར། འདི་ནི་ཤུར། ཚ་ས། ཐབ་ཚང་ལ་ཁྱི་འགྲོ་ཁོ་ནི་ཤུར། ཉི་མ་15་ད་འདི་རྒྱ་ལ་ང་ན། ང་མ་འདི་མང་པོ་འདུག་གི། ངའི་པི་ཙ་རེ་ཌི་བྱས་ཡིན། ཨོ་ངའི་པི་ཙ་ད་ད། ཝའོ། དྲག་པོ་ཆེ་ཆེ་རེད། ཁོང་། ཁ་ན་གོག་པ་འོར་ལེ། ངའི་ཕི་རི་ཛར་ནང་མོག་མོག་ཡོད་ཀྱི་དེ། འདི་ཆུ་ཚ་བོ་ནང་པ་ལག་དང་ད་ངས་དང་གི། ངའི་སྤུན་ཀྱག་པོ་བྷི་རེག་ཕ་སི་ཊི་ནང་ལ་སྐྱེ་ག་ལ་ཤུམ་ན་ཉལ་དེ་ཡོད། ད་ང་ད་རིང་ཡང་ཁ་ལག་ཡང་ལས་སླ་པོ་བཟོས་མ། བན་གན་བཟོས་ཡིན། བན་གན་གཅིག་རང་གཅིག་གན་དེ་རིང་མོ་མི་ཐུབ། ཨ་ནི་ཨོ་ལིབ་ཨོའིལ་ལ་ཐིགས་པ་གཅིག་ཏག་ཡིན་པ། ཨ་ནི་ཡང་མ་ཏན་ཆི། ཙོང་ཊ་མ་ཊར་བླུགས། ཚ་ཏིས་གཅིག་བླུགས། ཨ་ནི་ཧལ་དི་ཇི་ར་དེ་ནམ་ཡིན་མ་ས་ལ་གསུམ་དེ་རེད། ཨ་ནི། ཆུ་ཏིས་གཅིག་བླུགས་ཡིན་པ་ད་རྡོག་རྡོག་བཏང་དེ་ཡ། ལེགས་སོ། ན་ན་ཏིས་ཆེ་གི་ཆུ་གོན་ཏིས་བླུགས་ར། ཁ་བཅོས་གན་བྱ་ཡིན་པ། ཨ་ཞོགས་ཀས་ད་དེ་ངས་ཕ་ལེ་བཟོས་དགོས་འདུག་ཡ་ངས་དེ་ཉག་པའི་ཕ་ལེ་བཟོས་ཟིན་ལ་ས། ཞོགས་ཀས་གཅིག་མ་ཟ་ཐུབ་མ་ཟ། ཨ་ནི། འབྲས་ཡོད་རེད་པ་ལ་ཤ་བཟོས་འགྲོ་ས། ཨ་ནི། ཨ་ར་ལི་ས་ཡིན། ཡ། བན་གན་ཨེན་ཇེ་ང་ཡ་ཨ་མ་དང་ཨ་ཅག་དོན་དག་ལ་དགའ་བོ་ཆགས་ཡོད། ཁོང་ཚོས་བན་གན་མར་ད་སོན་ཏི་དང་། ཨ་ན་ཅིས་ད་བ་ན་མེད་ན་བསམ་དེ་ཡ། ཅིས་ད་ན་བྱུང་དེ། ཨོ་ཨ་ཅག་ཁ་ལག་ངའི་ཁ་ལག་ངའི་ཁ་ལག་རི་རུ་ཞུ་ཞུ་ན་ས་ཨ། ད་ལས་ཁ་ལེ་ཤལ་ཡ་ཅང་ཡིན། ཁ་ཏེལ་མོལ། ལའི་བོག་ལེ་མོ་བོག་བོག་རྒྱུ་ལེ་ད་མིན་ཟེ། བོག་ཆུ་ལ་ལེ་མ། ད་དེ་སུ་ཁུ་ཁར་ཏུ་རོ་ཁོར་ད་ཡང་། དེ། ད་མ་ཐུ་དེ། དེ་མ་ཌེ་མེཇ་ཆུང་ཆུང་ཅིག་བྱེད་དེ་ཡ་ལེ་ཏེན་ད་ཌེ་མེཇ་ཏེན་ད། Thank you. Thank you. ཨ་ཅག་ལ། Happy? Yeah. ནང་ལི་ར་ཇ་མེ་ཆ་ཆེ་མི་སྟོན་གོ་ལའི། རྒྱ་དོན་རྐུབ་བཀྱག་ལྟ་ཡིན་པ་དེ། རྐུབ་བཀྱག་ང་ཚོ་ཡོད་ད་འདིར་ཏེས་ཆུང་བ་རེད། ཧི་མ་ལ་ཡ་ཕེ་སི་ཊི་ཝལ་ང་བུ་ར་ནི་རྐུབ་ཚོན་དེ་འོ་ན་ཟ་མིན་སྤང་ལ་དེ་ནས་ག་ད་མི་འདུག་ད་ཡ། རྐུབ་བཀྱག་ཏེས་དེ་ཡ་དོ་ཡང་། རྐུབ་བཀྱག་དེ་ཡ་ནི་མ་གཉིས་ཀ་དེ་ཡོད་ན་ཡག་པོ་ད་ས་ཕྱུག་པོ་དེ་ནས་ཙམ་ན་ནས་ཡོད་དོ། པྲའི་སི་དང་པོ་འདིར་ཡ། གཉིས་ཀོང་སྟ་ཡ་ཡང་། དེ་ནས་མ་ཁྱད་མཚར་རོ་རེད། ལུས་བཟོས་ཊའིཊ་བཟོས་ཟེར་ན་ནི་འདི་ཡག་ཡོད་རེད། ལུས་བཟོས་ན་ནི་ཨ། འདི་ལ་འདི་སྙིང་རྗེ་མོ་འདུག་ད་ཡ། ཡིན་ནས་གཟུགས་པོ་ཆུང་ཆུང་ར་ལེན་ཐི་ཨོ་ཝར་རེད། གཏུབ་རེད་ན་ད་ཆོག་མི་ཆོག་འདི་སྙིང་རྗེ་མོ་འདུག་ནས་འདི་ཡས་བཏང་ཡ་མི་འདུག་ཡ། ཞིམ་པ་དེ་ཡག་པོ་ད། ནའི་ཙི་ཊོ་ཕི་ལེ་ཇི། སྙིང་རྗེ་མོ་ཡང་ལུག་ལུག་དཔེ་སྐྱིད་པོ་འདུག་ད་ཡ། འདི་ཡ་སྙིང་རྗེ་མོ་འདུག་ད་ཡ། འདི་གོང་ནས་ཁྱེའུ་སྒོར་18་ལ་རག་འདུག་ད། ངའི་ཤོལ་ཌར་ཡག་རྒྱག་པ་ར། གཅིག་པོ་འདི་ནས་མ་ལྟ་ད། ཤ་ཁྱད་མཚར་ཞིག་ཁྱད་མཚར་ཞིག་ད། ཝི་ད་ཤོལ་ཌར་གྱོན་ནས་ཡ་སྙིང་རྗེ་མོ་རུ་ཡོད། འདི་ཡ། ཀོན་ཕི་ཌེན་སི་དེ་མི་འདུག་ཅིག་གྱོན་ཡིན་བསམ་བསམ་དེ། རྒྱག་ཤི། ཤོལ་ཌར་ཆེན་པོ་རང་དེ་རེད་ཤི་བྲོ་ཌ། རྒྱས་པོ་ཞིག་མི་འདུག་ད། ཨན་བོག་སིང་བྱས་པ་ཡིན། ཁ་ཡིན་པ་འདྲ་བོ་འདུག་ཁ་ཡིན་པ་འདྲ་བོ་འདུག་ཁ་འདྲ་པ་ཨ་ལེ། དེ་ད། སྙིང་རྗེ་མོ་ཤར། སྭ་རོ་སི་ཀི། ཁ་ཐ། ཝའོ། བྷི་རེ་སི་ལེ་ཊི། སྙིང་རྗེ་མོ་ཞིག་ད། ད་ད་མི་མི་ད་དེ། མི་མི་ད་དེ་དེ་ད་ཀླི་དེ། ག་ཡི་ད་ཧ། ནོ་འདི་མི་མི་ད་མི་མི་ད་དེ། མ་མ། གང་ཚ་དེ་སྨ་བ་ཚ་མྱོང་རེད་ལ་ཅང་ཡིན་ཟེར། མོ་ན་ཡ། ཨོ་ཤི། ངས་མོ་མོ་ན་སི་པའི་སྡིག་པ་ཅི་ད་ཀེ་ཆབ་མིག་ས་ཡིན་པ། ཅིག་པོ་ནི་པོ་དུ་ཡ། ཨ་ཤིང་ཏོག་ཟ་དེ་ཡོད་བའི་ལབ། དེ་མི་མི་ཕོན་ལ་བའི་ལ་ད། ཕོན་ལ་ད་ནི་བའི་བའི། Flying kiss. I love you ལ་ད། ཁ་ལ་ད། I love you ལ་ད། ཨ་ནི་བི་ཌིའོ་ཡ་ཨེ་ཌིཊ་བྱེད་དེ་འདུག་བི་ཌིའོ་རིང་པོ་རོ་ཞིག་འདུག་ཡ། འོ་འདི་བི་ཌིའོ་དེ་རང་མཚམས་བཅད་ཡིན། ཁ་ལ་ན། སིང་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་ནི་ཡ་བི་ལོག་ལོག་རོ་ཞིག་བཟོས་ཊ་རའི་བྱེད་དགོས་སོ། Let's see. མ་ར། Yeah, till then, take care. Like, share, subscribe བྱེད་དྲན་པ་མ་བརྗེད་རོགས་གྱིས། རྗེས་མ་ཡིན་ནོ་ཐུག་གོ། Till then, take care. Bye bye.